བཀྲ་ཤིས་བདེ་ལེགས་ཞུ་བ་ཡིན། I hope you guys had a great Thanksgiving last night and enjoy with your family. དེ་རིང་དེ་ང་ཚོ་འདི་ནས་ཆུ་ཚོད་1་གི་ལམ་ཁ་ལ་ཆོས་ཚོགས་ཆེན་པོ་ཅིག་ཡོད་རེད། Land of Compassion། ཆོས་ཚོགས་འདི་གི་རིན་པོ་ཆེ་དེའི་མཚན་ལ་དགེ་བཤེས་ཚེ་འཕེལ་ལགས་རེད་ཤག་ཁོ་རང་ཚོ་གིས་ནམ་རྒྱུན་ང་ཚོ་ཆོས་ཚོགས་འཛོམས་དུས་སྒང་ལ་ཤིང་སྡོང་གི་འོག་ལ་བསྡད་ས་ཅིག་བཟོས་ཤག་ཌེག་ཆེན་པོ་ཅིག་འདི་ཚང་མ་ལོ་མཉམ་དུ་བསྡད་བྱས་ནི་ཧ་ཧུ་བྱེད་ཡ་གི་བསྡད་ས་ཡག་པོ་ཞེ་པོ་ཅིག་བཟོས་ཤག་འོ་འདི་སྒོ་འབྱེད་བྱེད་ཀྱི་འདུག་དེ་རིང་ཡིན་ནི། Thanksgiving ཉི་མ་རྗེས་ལ། ཨ་ནི་ད་ཡོང་རོགས་བྱེད་དེ་འདྲས་གསུང་གི་འདུག་འདི་བཅར་ག་འགྲོ་ཡ་ཡིན། ཨ་ནི་ཕ་གིར་སླེབས་པ་དང་མཇལ་ཡོང་། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་འབྱོར་སོང་། ཨ་ནི་ཆོས་ཚོགས་ལ་འབྱོར་སོང་། ཆོས་ཚོགས་ད་ཁ་ཤས་ཕྱག་ལས་གནང་བསྡད་ཤག་གྲ་སྒྲིག་བྱས་བསྡད་ཤག་གཟིགས་དང་། ཨ་ནི་ག་ལེ་ག་ལེ་འགྲུལ་པ་ཕེབས་ཀྱི་འདུག་གཟིགས་དང་། ད་དེ་དཀའ་ལས་རྒྱག་འདུག་ད་ཌེག་འདི་རེད། ཌེག་འདི་ཟླ་བ་4་འགོར་ཤག་ཁོ་རང་ཚོ་འདི་སྐུ་ལས་བསྐྱོན་ནས། འོ་ལགས་སོ། ཨ་ནི་མཇལ་གི་མཇལ་གི་བྱེད་གོ། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་དེ་སླེབས་བསྡད་ཡོད། Land of Compassion། ཨ་ནི་དེ་བོད་ནང་བསྒྱུར་བ་ཡིན་ན། བྱམས་བརྩེ་གི་ས་གནས་ཟེར་བ་རེད། ད་བྱམས་བརྩེ་ས་གནས། འོ་འདུག་ཟེར་ཤག་དེ། ཨིན་ཇི་ནང་Land of Compassion ཞུ་རེད། ང་ཚོ་འདི་ལོས་ཨན་ཇེ་ལིས་ནང་ལ་ཡོད་རེད། ཆོས་ཚོགས་གཅིག་རེད། ཆོས་ཚོགས་དེ་རིན་པོ་ཆེ་གི་མཚན་ལ་དགེ་བཤེས་ཚེ་འཕེལ་ལགས། ལི་ཐང་བ་རེད། ཨ་ནི་ཁོ་རང་ཚོ་དེ་འགྲུལ་པ་དེ་འདྲ་སླེབས་བསྡད་ཤག་དབང་གྲགས་ལགས་ཕེབས་ཀྱི་འདུག Pretty good. How are you? Good. Happy Thanksgiving. Happy Thanksgiving. Thanksgiving was yesterday, right? Yeah. So good. So good, yeah, correct. Yeah, the tire. The tire. ཨ་ནི་ཁ་ཤས་ཀྱིས་ཕ་གིར་ཕྱག་ལས་གནང་བསྡད་ཤག་པད་དཀར་ལགས་འདུག་འོ་འདུག་ཟེར་ཤག་ཞུ་ཡིན་ད། Yesterday. ད་ཡུལ་ལྗོངས་འདུག་ཟེར་ནས་ས་ཆ་སྐྱིད་པོ་ཞེ་པོ་ཡོད་ད། འོ་ལགས་སོ། ཨོ་རིན་པོ་ཆེ་བཞུགས་ཤག་དགེ་བཤེས་ཚེ་འཕེལ་ལགས། དགེ་བཤེས་ཚེ་འཕེལ་ལགས་འདིར་རིན་པོ་ཆེ། སྟོང་པ་རྣམ་པ་དང་སྟོང་པ་ཉིད་ཟེར། སྟོང་པ་ཉིད་མེད་པའི་སྒོམ་པ་པོ་དང་ཟེར་དུས། རྒྱུ། རྒྱུ་དེ་རེད་བ། སྒོམ་པ་དང་འབྲས་བུ་རེད་བ། སྒོམ་པ་དང་སྒོམ་པར་བྱ་བ་དང་སྒོམ་པ་པོ་གསུམ་མི་དམིགས་པའི་སྟོང་པ་ཉིད་དང་མཚན་མ་མེད་པ་དང་སྒོམ་པ་མེད་པའི་རང་བཞིན་དུ་གྱུར། ཨ་ནི་ལོངས་སུ་གན་ད་དཔེར་ན་གན་འདི་རེད་བ། ད་མཐར་ཐུག་བྱང་ཆུབ་རོ་ཞིག་ཡིན་ན་བྱང་ཆུབ་དེ་ཐོབ་པར་བྱེད་པ་གི་སྒོམ་པ་པོ་རྒྱུ་རང་བཞིན་གྲུབ་པ་ཡོད་མ་རེད། ཐོབ་བྱའི་བྱང་ཆུབ་དེ་ཡང་སྒོམ་པ་དེ་རེད་བ་གན། འབྲས་བུ་དེ་ཡང་ནི་རང་བཞིན་གྲུབ་པ་ཡོད་མ་རེད་ཟེར་དུས། བྱ་བ་དེ་ཡང་ཡོད་མ་རེད། སྒོམ་པར་བྱ་བ། དེ་སྒོམ་པ་པོ་དེ་ཡང་ཡོད་མ་རེད། ད་གང་ཚེ་འཁོར་གསུམ་མི་དམིགས་པར་གསུངས་པའི་རོ། རེད། འཁོར་གསུམ་མི་དམིགས་པ། འཁོར་གསུམ་མི་དམིགས་པ་ཟེར་ན་ད། གཅིག་པ་འགྲོ་གི་རེད། འཁོར་གསུམ་ཟེར་དུས། སྦྱིན་པ་བྱེད། སྦྱིན་བྱ་བྱེད། ལེན་པ་པོ། དབང་པོ་དེ་བྱེད། ད་ལྟ་སྐབས་དེ་ལ་གན་འཁོར་གསུམ་མི་དམིགས་པ་དེ་སྒོམ་པ་པོ་བྱེད། བསྒོམ་བྱ་བྱེད། སྒོམ་པར་བྱེད་པ་དེ་བྱེད་རོ། གསུམ་རང་བཞིན་མེད་དུ་སོང་མེད་ཀྱི། རྣམ་ཐར་སྒོ་གསུམ། ས་ཆ་ཞིག་འདིར་རོ་གི། ད་ཡང་མཚམས་དེ་རྣམ་ཐར་སྒོ་བཞི་ཟེར་རོ་གི། བཞི་པ་དེ་གན་འདི་ག་རེ་ཡང་། བཞི་པ་དུས་འཁོར་ནང་རེད། ཤོ། དུས་ཀྱི་འཁོར་ལོ་ནང་ལ་བཞི་ཡོད། རེད་པས་གན། འདི་ག་རེ་བཞག་ཨོ་སྐུ་ངོ་ལགས། བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ཨོ། ད་རྒན་པ་ཚོ་བཞུགས་ས་འདིར་བྱས་ཤར་ད་རྒན་པ་རྣམ་པ་ཚོ། ད་ང་རང་ད་རྒན་པ་བྱས་སྔས་མ་ནས་ཞུས་ས། རྒན་པ་འདྲ། བཞི་པ་དེ་བཞག་དུས་གང་ལ་དུས་ཀྱི་འཁོར་ལོ་གི་རྒྱན། སྟོང་གཟུགས་དེ་རེད་པས། བཞི་པ་བཞག་དུས་འདི་བཞག་བྱ་བ་དེ་བཞག་ སྨྱུ་གུ་འདྲ་བ་ཡིན་ན། སྨྱུ་གུ་རྒྱུ། སྨྱུ་གུ་ངོ་བོ། ཨོ་ད་ཞལ་ལག་འགོ་བཙུགས་ཤག་ལགས་སོ། ད་ཞལ་ལག་མཉེས་པོ་གནང་གི་འདུག་ནས། ད་ང་ཚོ་གི་འདིར་ད་འདི་ཌེག་འདི་འདི་རེད། སྒོམ་ཆོས་བྱེད་ཡ་ད་དེ་རིང་ར། སྒོམ་ཆོས་བྱེད་ཡ་གི་ཌེག་འདི་འདི་རེད། ནས་ཞལ་ལག་སྤྲོ་པོ་ཞིག་གནང་གི་འདུག་ཨོ་ད་དེ་ཞལ་ལག་ཚིག་ད། ཨོ་ཡ་ཞལ་ལག་ཨོ་ལགས་སོ། Hi, Ewan. I know you. དེ་ཀ་རི། ཅི་ཀན་ཀ་རི། ཅི་ཀན་ཀ་རི་རེད་ཤག་བིན་ཌི། བིན་ཌི་རེད་ཤག་དེ་ལ་ཕ་རའི་རའི་སི། བི་རི་ཡ་ནི་འགྲོ། བི་རི་ཡ་ནི་འགྲོ་ཤག་ད་དེ་སྤེ་གེ་ཊི་རེད་ཤག་དེ་སི་ད། ཅི་ཀན། ཅི་ཀན་རེད་ཤག Yeah, are you ready? ཁ་ལག་ཞིམ་པོ་ཞེ་པོ་ཅིག་འདུག་ཨོ་ལགས་སོ། འདི་འདྲ་ཞིམ་པོ་བྱས། Okay, Mama. འདི་འདི་ཌི་ཛར་ཊི། ཌི་ཛར་ཊི་རེད་ཤག་ཨོ་རེན་ཇི་ཇུས། ཨོ་ལགས་སོ། ཨོ། ཞལ་ལག་མཉེས་པོ་མཆོད་འདུག་མོས་འདི་ཟ། ཕ་རའི་རའི་སི་ཟ་གི་ཡོད་རེད་མོས། མོ་ཤ་སྤྲད་དེ་ཡོད་ར། འདི་རྗེས་དེ། ཨ་ལེ་ལོས། སློབ་གྲྭ་ཉེ་པོ་རེད། སྐར་མ་15། སྐུ་ངོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་སྐུ་ངོ། སྐུ་གཟུགས་གསལ་ཐང་། ལགས་སོ། ཞལ་ལག་མཉེས་པོ་གནང་རོགས་གནང་། གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ད་དེ་རིང་འདུག་གནམ་གཤིས་དཔེ་ཡག་པོ་འདུག་མོའི་མིང་ག་རེ། ཀོ་ཀོ། ཀོ་ཀོ། ཀོ་ཀོ་ཞལ་ལག་མཉེས་པོ་གནང་གི་འདུག་ད་བི་རི་ཡ་ནི་མཆོད་བསྡད་ཤག་ཁྱེད་རང་མཚན་ག་རེ་ཞུ། མཚན་ག་རེ་ཞུ། ད་འདྲ་རེད་བ། བསྟན་འཛིན་སྒྲོལ་མ་གི། བསྟན་སྒྲོལ། བསྟན་སྒྲོལ། ཨ་ཅེ་བསྟན་སྒྲོལ་རེད་བ། ཨ་ལེ་རང་བྷ་ར་དར་ང་ཚོ་ཐེངས་མ་གཅིག་བྷ་སི་ཀེ་ཊི་བོལ་རྩེ་ཡིན། ཨ་ལེ། ཉི་མ་ཉི་མ། ལོ་ཕལ་ཆེར་གསུམ་བཞི་དེ་འདྲ་ཡིན་འགྲོ། ཨ་ལེ། ཨོ་རེན་ཇི་ཀའུན་ཊི་ལ། ཨོ། ད་དེང་སང་ཁྱོད་ཚོ་ཡ་གི་སེ་ཀ་ར་མེན་ཊོ་འདུག་བ་ཡོད་ཟེར་བ། མ་རེད། སན་ཕྲན་སི་ཀོ། བེ་ཨེ་རི་ཡ་རེད་བ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞལ་ལག Thanksgiving. Thanksgiving. Oh, happy Thanksgiving. Happy Thanksgiving. Thanksgiving དང་པོ་རེད་འདུག་དང་པོ། ཁྱད་པར་ཡོད་མ་རེད། ཉི་མ་གཉིས་པ་རང་ཚོ། ང་ཚོ་ཉི་མ་གཉིས་པ་Thanksgiving. ཞལ་ལག་མཉེས་པོ་གནང་འདུག་ཐུགས་རྗེ་གནང་། ཨ་ལེ། ཨ་ལེ། སྐལ་བཟང་ལགས་དེ། Limited time, Lisa 2020.